དང་། ལྟད་མོ་བ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཐེངས་འདིའི་འགྲན་ཞུགས་པ་སྐལ་བཟང་ཆོས་སྒྲོན་ཡིན། ང་ཚོ་གི་ཕ་ཡུལ་ནི་མོ་ལི་ནས་རེད། འདི་ནི་ངའི་ཨ་མ་རེད། ཁོ་ནི་ངེད་ཚང་གི་བཟོ་དགེ་རྒན་ཡང་རེད། ད་ལྟ་ཁོ་ལུས་ལ་གོན་ཡོད་པ་འདི་ནི་ང་ཚོ་མོ་ལི་གི་ཆེ་བ་ཟེར་བ་དེ་རེད། འདི་ནི་ངའི་ཨ་མ་རེད། ཁོ་ནི་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡང་རེད། ད་ལྟ་ཁོ་ལུས་ལ་གོན་ཡོད་པ་ནང་གི་དེ་ལ་འདུ་ཤེས་ཟེར་ནི་རེད། ཕྱི་གི་དེ་ལ་དར་གོས་ཟེར་ནི་རེད། དེ་ནས་ངའི་ལུས་ལ་གོན་ཡོད་པ་འདི་ནི་ང་ཚོ་མོ་ལི་གི་ཁྲིའུ་ཁྲི་ཟེར་བ་དེ་རེད། དེ་ནས་གོན་རྒྱུ་འདིའི་གོས་རྟ་ལ་སྐྱིད་པོ་ཐུག་ནས། ཁྲི་མདོག་སྔོ་སེར་དམར་རྣམས་བཞི་གི་གདན་ནས་གྲུབ་པའི་གདན་ཁྲི་ཡང་ཟེར་འདུག་དེ་ནས་དེ་རིང་ངེད་ཚོ་གི་གོན་པའི་གོས་རྒྱན་འདི་དག་ང་ཚོ་གི་མི་རབས་ལྔ་ནས་འབྲེལ་བའི་ཁྱིམ་རྒྱུད་ཀྱི་ལག་ཤེས་རིག་གནས་ཤུལ་བཞག་གི་དེ་འདྲ་ཞིག་རེད་འདུག་འདི་ནི་ངེད་ཚང་གི་ཁྱིམ་རྒྱུད་ཀྱི་རིག་གནས་དང་ཁྱིམ་རྒྱུད་ཀྱི་ལོ་རྒྱུས། འཚོ་བའི་ཁ་ཕྱོགས་ཡང་ལག་ཤེས་རིག་གནས་ཤུལ་བཞག་འདིའི་ཐོག་ནས་རེད་འདུག་ད་ནི་ངའི་ཕ་ཡུལ་དྭགས་པོ་མཐའ་མཚམས་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གོས་རྒྱན་འདི་དག་དེང་རབས་དང་འབྲེལ་ནས་མཐོ་སྒང་མི་རིགས་སྤྱིའི་གོས་རྒྱན་རིག་གནས་དང་ལྷན་དུ་འཛམ་གླིང་ཡོངས་སུ་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། གཞུག་ནས་ངའི་ཨ་མ་གིས་མོ་ལི་གི་གླུ་ཞིག་ལེན་རྒྱུ་ཡིན་པས་ཚང་མས་དགའ་བསུ་གནང་རོགས། བཀྲ་ཤིས་བདེ་ལེགས།